ད་ཁོང་གི་ཡང་དེ་བོད་ལྭ་དེ་ཡང་བོད་སྐད་ཡག་པོ་མི་ཤེས། ཅི་མ་སོང་ད་བོད་སྐད་ཡག་པོ་མི་ཤེས། བོད་སྐད་རང་གི་ཕ་སྐད་མི་བརྩི། ང་ཚོ་སྐད་ཡིག་གི་སྐད་ཡག་པོ་ཅིག་མི་ཤེས་ད། རང་གི་ཕ་སྐད་མ་གཏོགས་གཞན་དག་མི་ཤེས་ཟེར་དེ་ཁོང་ཐལ་མོ་ཅིག་གནང་རོགས་གྱིས་ད། ཐལ་མོ་གནང་ཐལ་མོ། ཨོ་ལེ། ཐལ་མོ་རེད་བ། ཁོང་དེ་ད་ལྟ་ཕྱག་ལས་ག་རེ་མྱངས་ནས་ལས་ཀ་ག་རེ་བྱེད་ཀྱི་ཡོད། ཨ་ལ་ན་ཅི་བས་ན་གྲོ་འདྲ་རེ་ཆགས་དེ་ནས་ཉེན་ཁ་ར་འདུག་དེ་འདྲ་རེད་དེ་ནས་དེ་ནས་ཕའོ་ཐེ་འདྲ་རེད་ད་ད་ཁོང་འདྲ་ཟེར་ཤིང་གི་རེད། ཨོ་རེད་རེད། དེ་འགྲོ་ཤེས་ད། དེ་ཁྱེད་ད་ལྟ་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ལི་ཐང། ལི་ཐང་། འབའ་ལི་ཐང་རེད་བ། ཨོ་ལེ། འབའ་ལི་ཐང་རེད། ཡ། ཨ་ནི་ཁོང་སྒྱུ་རྩལ་100%ཡོད་ཀྱི་རེད་བ། སྒྱུ་རྩལ་ཡོད་མཁན་འདྲ་པོ་འདུག་བ། ཁྱེད་སྐྲ་བརྩེ་གི་ཡོད་རེད་བ། སྐྲ་བརྩེ་གི་ཡོད། སྐྲ་བརྩེ་གི་ཡོད་ན་ངའི་སྒང་དུ་བ་ལ་བཞག་ཡོང་ཕན་ཐོགས་འདུག་ན་ཕན་ཐོགས་མི་འདུག་སྟབས་བདེ་བོ་མེད་ན་ཅི་མི་བྱུང་། ཡ་ཡ། བཞག་དགོས། བཞག་ན་ཆོག་མ་བཞག་ན་ཆོག་ཅི། བཞག་ན་ཆོག་མ་བཞག་ན་ཆོག་ང་ལ་མི་ཆོག་རྩེད་མོ་ཟེར། ཡ་ཡ་རྩེད་མོ་ལབ་གི་ཁ་པར་འཁོར་དོན་བཞག་ཡོང་། ངའི་ཁ་པར་ངའི་རོགས་པ་ཁ། རོགས་པ་ཡར་སླེབས་ཡོང་རོགས་གྱིས་ཟེར། ཁོང་རོགས་པ་ཤ་ཚ་མོ་འདྲ་གདའ་འོ་དངོས་གནས་ད། རོགས་པ་ཕོ་གསར། རོགས་པ་རྒྱག་ཡིན་གི། ཕོ་གསར། ཡ། ད་ཡང་དེ་ནི་ལས་ཀ་ཆེན་པོ་གདའ་ཟེར་ཁོང་། ཨ་ད། ད་ང་ལེན་འགྲོ་དོ། ང་ལེན་འགྲོ། ང་ལེན་འགྲོ་འགྲོ་གི། ང་འགྲོ་ང་འགྲོ། དེ་ཁོང་གཅིག་སོང་ད་ཁོང་། ངོ་ཤེས་ཀྱི་མི་ཤེས། ངོ་ཨོ་ཤེས་ངོ་མ་ཤེས་ཁ་པར་ཚུར་བླངས་ད་ཙི་བ་ཟེར་གི། ཡ་ཡ་དེ་གས་མ་ངས་ག་ལེ་ག་ལེ་ཡ་བཞག་ཆོག་གི་རེད་བ། ཨོ་ལེ། ཨ་ནི་ཁྱེད་རང་ནམ་རྒྱུན་ལས་ཀ་ད་བྲོ་འཁྲབ་མཁན་རེད། ལས་ཀ་མང་པོ་ལས་ཀྱི་ཡོད་ས་རེད། ཁོང་ཡིན་ན་ད་དངོས་གནས་ལས་ཀ་མང་པོ་ལས་ཟེར་དུས་སྤྱིར་བཏང་ཐོན་མཁན་ཉུང་ཉུང་རེད་ད། དེ་ནས་ཁྱེད་རང་སྒྱུ་རྩལ་ག་འདྲ་ཡོད། སྒྱུ་རྩལ་ནི་ཡིན་ན་བྲོ་འཆམ་མཁན་ཡིན་བས་འདི། ང་གི་ད་ཡི་གེ་སྦྱོང་རྒྱུ་དེ་བྲོ་སྦྱོང་རྒྱུ་དེ་ཡིན། ཡི་གེ་སྦྱོང་རྒྱུ་བྲོ་སྦྱོང་རྒྱུ་ཅི་རེད། དེ་བྲོ་སྦྱོང་རྒྱུ་འགི་ལེ། ད་བྲོ་དང་གླུ་དབྱངས་དེ་ནི་བོད་ཡིག་སྐད་ཡིག་ཚང་མ་སྦྱོང་རྒྱུ་དེ་ཡིན། ང་སྦྱོང་རྒྱུ་དེ་བྲོ་སྦྱོང་མཁན་དེ་ཡིན། སྦྱོང་རྒྱུ་དེ་ད་བྲོ་སྦྱོང་ བྲོ་རེད་ད་ཡོད་ད། ད་ཤོད་དུ་དེ་གཉིས་ཀ་ད་བྲོ་ཚང་མ་བྲོ་རེད་ད། ད་ཚང་མ་ག་རེ་ཡིན་ན་བྲོ། བྲོ་ཅོག་ཅོག་རེད་ཨང་། དེ་ནས་ང་ན་བྲོ་འདྲ་འདྲ་ཆགས་འདུག་ཡ་ཡ་དེ་ནས་བྲོ། དང་པོ་གླུ་ཅིག་བླངས་ད། གླུ་ཡོང་གི་མེད། དེ་ཟེར་གི་རེད་བ། ཡ་ལེན་ཤེས་གི་རེད་ཟེར། གླུ་ཅ་ཅ་ཅ་ཁོ་ལེན་ཤེས་རེད། ལེན་ཤེས་རེད་ལེན་ཤེས་ཟེར། ཡ་ཁྱེད་ཡ་ཕེབས་ཤོག་ཡ་ཡ་ཡ་རྩེད་མོ་ལབ་མཁན་ཁོང་རོགས་པ་གི་གླུ་ལེན་ཤེས་གི་རེད་གསུང་གི་འདུག་དངོས་གནས། གླུ་ལེན་ཤེས་གི་རེད་གསུང་གི་འདུག་རྗེས་ཟིན་ཡིན་ན་ཤེས་རེད་བ། འོ། ཁོང་ལ་དང་པོ་ཚང་མ་གི་ཐལ་མོ་གཅིག་གནང་རོགས་གྱིས། ཨོ་ལེ། ཨ་ནི་ངོ་སྤྲོད་གནང་དགོས་གི་རེད་བ། གླུ་བ་ཆེ་བ་རེད་བ། ཁ་རོག་དེ་འདྲ་ཅིག་ཡང་དགོས་ན་ཡ། ཁྱེད་ཕ་ཡུལ་ག་ནས་ཡིན་ཟེར། ཕ་ཡུལ་ལི་ཐང་། ལི་ཐང་། ཨ་ནི་མིང་ལ་མཚན་ལ། མཚན་ལ་སྒྲོལ་དཀར་ལྷ་མོ། ཨོ་ཡ། ཁོང་འདྲ་ཡིན་ན་ཕ་ཡུལ་ལི་ཐང་ནས་རེད་ཟེར། ཨ་ནི་མཚན་ལ་སྒྲོལ་དཀར་ལྷ་མོ་རེད་ཟེར་གི་རེད་བ། ནམ་རྒྱུན་ལས་ཀ་ད་འདྲ་མི་འདྲ་མང་པོ་བྱེད་གི་རེད་ཟེར། དེ་སྤྱིར་བཏང་བུ་མོ་ཁྱེད་ཚོ་གལ་ཆེ་བ་དེ་ད་བྲོ་རེད་ཟེར། བྲོ་སྒང་ལ་ཤུགས་རྒྱག་ཡོད་ཟེར། ཨ་ནི་དེ་ཡིན་དུས་དེ་རིང་ད་སྒྱུ་རྩལ་གི་ངོ་ནང་ནས་ཡང་ཅིག་གླུ་གཞས་སྒྱུ་རྩལ་ཟེར་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཡང་ཁོང་གི་ང་ཚོ་མི་རིགས་མཚོན་ན་ཡང་སྐད་སྙན་པོ་ཡོད་རེད་བ། དེ་ངོམ་ཡ་ཡོད་རེད་བ། གང་ནས་སོང་ན་གར་སྟེགས་སྒང་ལ་འགྲོ་ཐུབ་ན་དེ་ཡར་འགྲོ་ཐུབ་གི་འདུག་བ། དེ་ཡིན་དུས་ཡང་ཅིག་མི་སྒྱུ་རྩལ་པ་ཚང་མ་དེ་ང་ཚོ་གི་མང་ཚོགས་ཀྱི་དཀྱིལ་དུ་འདུག་བ། དེ་ཡིན་དུས་མང་ཚོགས་དཀྱིལ་དུ་མང་པོ་མཐོང་གི་འདུག་ང་རང་ཡིན་ན་འདི་འདྲ་ཅིག་བཅར་འདྲི་བྱེད་འགྲོ་འདུག་དུས་གང་དུ་བ་ལ་ནི་གླུ་གཞས་སྒྱུ་རྩལ་ཅིག་ཧ་ལས་པ་སྙན་པོ་དེ་འདྲ་ཅིག་མི་དངོས་གནས་དྲང་གནས་ནམ་རྒྱུན་ངོ་མི་ཤེས་དེ་འདྲ་གླུ་གཞས་སྒྱུ་རྩལ་ཧ་ལས་པ་དེ་འདྲ་མང་པོ་འདུག་གླུ་ད་ལྟ་མི་ལེན་གི། ཡ་དེ་རིང་ཁོང་ཡིན་ད་མང་པོ་ལབ་བསྡད་ཡ་མེད། ཁོང་དུས་ཚོད་བར་ཆད་མི་བཟོ། སྤྲོ་གི་ཨེ་ལ། ཡ་ཡིན། ཨོ་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་མི་གྲངས་3000ལ་ཡར་བཞག་ཤོག 3000ལ། ཨ་ནི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཕྱི་མི་དང་པོ་ཁོང་བསྟན་འཛིན་བཀྲ་ཤིས་ལ་དོ་ཁུར་གྱིས། གཉིས་པ་ལྷ་མོ་ལྕགས་ཡོད་ཟེར་ལྷ་མོ་ཤུགས་རྒྱབ་ཟེར་གི་འདུག་བ་དེ་ལ་གྱིས། གསུམ་པ་ལའེ་ཝན་ཟེར་ཁོང་ལ་དོ་ཁུར་གྱིས། དེ་ནས་དེ་ཚོ་འདྲ་ཡིན་ན་དགོང་མོ་རྟག་པར་བཞིན་རེད། ང་རང་གི་མཐོང་གི་ཡོད་རེད་བ། ང་འདི་འདྲ་ཅིག་འགྲོ་འདུག་དུས་སྒང་དུ་བ་ལ་དེ་ལེགས་སྐྱེས་མང་པོ་རྒྱག་འདི་གཉིས་ཚང་མ་དགོང་མོ་རྟག་པར་བཞིན་ཁོང་རྣམ་པ་ཚོ་སྤྲང་མོ་རྒྱག་རེད། ངའི་ངོ་ཤེས་གི་རེད་བ། ཁོང་ཟེར་ཡ་འདྲ་ཁོང་ཟེར་ཡ་འདྲ་ཁོང་ཚང་མ་ད་དེ་ན་བཞུགས་འདུག་བ། དགོང་མོ་རྟག་པར་བཞིན་འདི་ཚོ་ལ་ཡང་བཀའ་དྲིན་གྱི་མཚོན་བྱེད་ད་ནི་དོ་ཁུར་རེ་རེ་སླེབས་རོགས་གྱིས། ཚང་མ་ལོག་གི་དོ་ཁུར་རེ་རེ། དེ་ནས་ཁྱེད་རྣམ་པ་ཚོས་ཧྲང་རིན་ཟེར་ནས་ཅིག་རྒྱབ་ད་ལམ་སང་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཕལ་ཆེར་ཡར་ནང་ལོགས་ཕེབས་ཡོང་ན་3000ཡོང་འགྲོ་ས་རེད། ཕྱི་ལོགས་ནས་གསན་གཟིགས་གནང་དེ་གཉིས་མང་པོ་འདུག་བ། མི་1000ཁ་ལག་ཅིག་འདུག་ཚང་མ་དེ་ཡར་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་། དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཡར་ནང་ལོགས་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཡ་ཁོང་ལ་གཞས་སྒྱུ་རྩལ་འགོ་བརྩམས་ཡོང་ཟེར་ཡ། ད་ང་ཕ་ཡུལ་ལི་ཐང་རེད། དེ་ནས་ལི་ཐང་གི་གླུ་ཅིག་ལེན་ན། རེད། ལི་ཐང་ལི་ཐང་སྐོར་ནས་ལེན། ཤ་རྒྱུ་ཁྲུང་ཁྲུང་དཀར་མོ། ཞོག་ཙེ་ང་ད་དེ་རེད། དེ་གྲོ་འདི་རེད། ཚིག་འདི་རེད། ཨོ་ད། ཚིག་འདི་རེད། དེ་མ་ཡིན་པ་གཞས་ཅིག་ཡང་ཤོད་དང་། དང་པོ་ཡ་དང་པོ་དེ་ཡང་ན་ཆོག་རེད། ད་རྟེན་འབྲེལ་གྱི་ཚོང་ཟིག་རེད་བ། ཁོང་ལི་ཐང་རེད་འདུག་བ། ཚངས་དབྱངས་རྒྱ་མཚོ་མགུར་གླུ་རེད་བ། རྒྱལ་བ་ལྡིང་པ་ཨ། འདི་རམ་འདེགས་བྱེད། རེད་ཡ། ཁོང་སྒྱུ་རྩལ་པ་ཡང་འདི་ན་སླེབས་དང་། ཡང་སྒྲ་སྙན་དཀྲོལ་མཁན་ཅིག་འདུག་ཁོང་དེ་ཡ་འདི་ན་མ་ཕེབས་གི། ད་100%ཡིན་གསུང་གི། ད་ཁོང་རྣམ་པ་ཚོ་ཡ་ཁྱེད་ཡ་ཕེབས་གི། ཡ་འདི་ན་ཡ་ཕེབས་གི། གལ་ཡོད་མ་རེད། གལ་ཡོད་མ་རེད། འདི་ན་ཨོ་ལེ། ཁྱེད་རང་ངོ་སྤྲོད་ཅིག་གནང་དང་། དངོས་གནས་གལ་ཡོད་མ་རེད། ཡ་ངོ་སྤྲོད་གནང་མི་དགོས། ངོ་སྤྲོད་གནང་མི་དགོས། ཁ་རུ་འདི་ན་ཡོད་དུ་ཡོད། མཚན་མོ་ལ་ཡ་འདི་ནི་ཕ་ཅིག་འགྲོ། འདི་ན་ཏོག་ཙམ་ཕར་ཙམ་འགྲོ། དེ་ན་འདི་ན་ཨོ། ཁོང་ཕོ་གསར་རྫིག་པོ་འདུག་བ། ཁྱེད་ཕ་ཡུལ་ག་ནས་རེད། ད་ང་འདྲ་ཡིན་ན་ཕ་ཡུལ་མགོ་ལོག་པདྨ་རེད། ཨོ་ས་མགོ་ལོག་གནམ་མགོ་ལོག་རེད་བ། ཡ་ཨ་ནི་དེ་ཁྱེད་དེ་ཁ་པར་ཁོ་ཡོད་ཡ་དགོ་འདར་དབྱངས་གང་ངས་ཕན་ཐོགས་ཡིན། དམིགས་བསལ་གྱི་འདར་དབྱངས་ད་ཅང་རྩེ་མེད་ཟེར་ན། ལགས་སོ་ལགས་སོ། བཀའ་དྲིན། ཁྱེད་རང་དྲིན་ཆེན་ཡིན་ཨ། ཡ་ཐུག་གོ། ངོ་ཤེས་ནོ་ཤེས་གི་དགའ་ནི། ཡ་ཡ་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཨོ་ཡ་ཨ་ནི་ཁོང་རྣམ་མཚམས་ནས་ཨ་ནི་ཁོང་རྣམ་གཉིས་ཀྱི་གླུ་གཞས་ཡག་པོ་ཅིག་དེ་འདྲའི་དབྱངས་གི་ཡིན་ཟེར་གི་འདུག་ཚང་མ་གིས་ཨ་ནི་ལུས་སུ་དྲིལ་བུ་ཟེར་ཅིག་རྒྱག་རོགས་གྱིས། ལུས་སུ་དྲིལ་བུ་ཟེར། ཐད་གཏོང་ནང་ལོགས་ལུས་སུ་དྲིལ་བུ་ཟེར་ཅིག་རྒྱག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་དེ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་ལས་ཡར་ནང་ལོགས་གཅིག་འཛུལ་དང་། ད་ལྟ་ཡོང་དུས་ཙམ་པ་ལ་གཅིག་པ་རེད་བ། ལྟ་ལུགས་གཅིག་པ་རེད། དེ་ཡིན་དུས་ཡང་ཅིག་ཐད་གཏོང་དེ་བྲོ་བ་འདྲ་གི་མ་རེད། ནང་ལོགས་ནས་གཅིག་གྱུར་མང་པོ་མཐོང་གི་རེད། ལྷག་པར་དུ་ནང་ལོགས་ལ་ཡར་འཛུལ་ཐུབ་ན་ང་ཚོ་ཁྱིམ་ནང་ལ་ཡར་འཛུལ་སྡོད་གི་བྲོ་བ་དེ་སླེབས་ཐུབ་གི་རེད་བ། དེ་ཡིན་དུས་ཚང་མ་ནང་ལོགས་ལ་ཡར་ཅིག་འཛུལ་དང་ང་ཚོ་ཁྱེད་ཚོ་ཚང་མ་ཕན་ཐོགས་ཡོད་རེད་བ། ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ལམ་སང་3000ཁ་ལག་རྒྱབ་ཤག་ཡ་རྒན་ཁོང་གོ་གླུ་ག་རེ་ཡིན། ཁོང་སོང་། ལི་ཐང་སྐོར་ནས་ཡ། ཀྲང་འོ་ལ་དེ་ཡིན། ཡ་ཁོང་ཀྲང་། ད་ལྟ་མ་རེད། དེ་རྗེས་སུ་གོ་དགོས་རེད། དེ་འཇོག་འགྲོ་འདུག་སི་ལི་ཕང་དུ། སྒྲ་སྙན་དྲི་བ་ཁོང་ལ་ཚོར་བ་རེད། ཁོང་གླུ་མ་རེད་འདུག་ཨ་ཡོ། ཁོང་གིས་གླུ་ལེན་མི་ཤེས་སོང་ད། གླུ་ལེན་ཤེས་ད། གླུ་མ་100%རེད་ད། གླུ་དེ་ཚོ་ཚང་མ་ཨ་ལ། གླུ་མ་ཟེར་ན་ཁ་ཁ་ར་ཆོ་ཡོད་མ་རེད། དངོས་གནས་དྲང་གནས་དེ་ཁོང་གླུ་མ་ཁོང་དེ་ཕར་ལྟ་ཡོང་དུས་བོད་གི་བརྗིད་ཉམས་རེད། ཨ་ནི་ཚང་མ་ཆ་ཚང་པོ་འདུག་བ་ད། དེ་ནས་ཁོང་གིས་ད་མོ་ང་ཚོ་མི་རིགས་ཀྱི་སྲོལ་རྒྱུན་གྱི་གླུ་ཡག་པོ་ཅིག་ལེན་ཡོང་དུས་ཨ་ནི་གླིང་ཁྱབ་འགྱོ་གི་འདུག་བ། དངོས་གནས། ཡང་བསྐྱར་གསུང་གི་འདུག་ལ། ཐད་གཏོང་ནང་ལོགས་ནས་ཡང་བསྐྱར་དགའ་བསུ་འདྲ་ཐོབ་འདུག་ཁོང་གི་གླུ་སྐད་དེ་དཔེ་སྙན་པོ་འདུག་གསུང་གི་འདུག་ཡ། ཡ་རྒན། ཡང་བསྐྱར། མི་ཤེས། མི་ཤེས་ཨེ། མི་ཤེས་དེ་ལས། གླུ་ག་རེ་ཡིན་ན་ཆོག་གླུ་ཇི་ཙམ་དགོས་ངེས་ཀྱི་དྲན་ཨོ། གླུ་དེ་ཏོག་ཙམ་དགོས་དགོས་འདུག་ཟེར། ཡང་ང་ཚོ་གི་གློག་བརྙན་ལྟ་དེ་ཡང་ཏོག་ཙམ་དགོས་དགོས་གི་རེད་མ་གཏོགས་ལམ་སང་ལམ་སང་དེ་གླུ་དེ་ཡོང་གི་མ་རེད། ཚིག་ལྟ་ཆོག་ལེ་རེད་ད། ཚིག་ངས་འདྲ་ཡོང་རྩེད་མོ་ལ། གླུ་ཚིག་ཨ་ལ། གླུ་ཚིག་ལྟ་ཆོག་ནི་རེད། གླུ་ཚིག་ལྟ་ཆོག་ཡ། གླུ་ཚིག་ལྟ་མི་ཆོག་གནས་ཀྱི་ཡོད་མ་རེད། གླུ་ཚིག་ལྟ་ཆོག་གི་རེད་བ། དེ་ང་ཚོ་དེ་སྒྲ་སྒྲིག་ཟིན་གྱི་ཡོད་མ་རེད། གླུ་ཚིག་ལྟ་ཆོག་རེད་བ། ཨོ་ལེ། ཡ་ཁོང་གི་གླུ་ཚིག་ལྟ་ཨ་ནི་གླུ་ཡག་པོ་ཅིག་ཁྱེད་རྣམ་པ་ཚང་མ་གི་སྙན་ལམ་དུ་ལེན་གི་ཡིན་ཟེར། དེ་ནས་ང་རང་དེ་12000་དང་6་རེད་འདུག 12000་7་ལ་ཡ་ཅིག་སླེབས་ཐུབ་ས་རེད། ཁྱེད་རྣམ་པ་ཚོ་གཙོ་བོ་ད་ཕྱི་ལོགས་ནས་གསན་གཟིགས་གནང་མཁན་འདུག་བ། དེ་ཚོ་ཚང་མ་དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། འདི་འདྲའི་ཅིག་ནང་ལོགས་ལ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ཡར་ནང་ལོགས་ཅིག་ཕེབས། ཨ་ནི་མི་མང་10000་ག་ལ་ཅིག་སླེབས་ཤག 12000་ལམ་སང་སླེབས་དགོས་མ་ནི་དུ་གོ། ཡང་ང་ཚོ་ཐད་གཏོང་མ་བྱས་ཡུན་རིང་པོ་རེད། ཏོག་ཙམ་ད་ལམ་ཁ་ལ་ཡར་འགྲོ་དུས་ཡང་དེ་དགོས་ཀྱི་རེད་བ། བརྒྱུད་རིམ་ཡག་པོ་ཅིག་ཆགས་དགོས་ཀྱི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ད་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་བཀའ་དྲིན་ཆེ་ཞུ་གི་ཡིན། དངོས་གནས་དྲང་གནས། ཨོ་ལེ། ཨ་ནི་ཐད་གཏོང་ནང་གསན་གཟིགས་གནང་མཁན་ཡང་3000་ལམ་སང་རེད་འདུག་གྲ་སྒྲིག་ཚར་སོང་འདུག་བ། ཨོ་ལགས་སོ། ཁོང་མགྱོགས་པ་དེ་གླུ་དེ་ག་རེ་ཡིན་ཧ་གོ། གངས་ཆུ་སྔོན་མོ་ཟེར་གི་རེད། ཨོ་ད་དེ་དཔེ་རྙིང་པ་ལ་ཡ། རེད་པ། དམར་ཟ་འདྲ་ཟེར། ཁོང་གིས་དམར་ཟ་འདྲ་པོ་འདུག་ཟེར། ཡ་ཡ། ཨ་ནི་ད་དེ་གཞས་གཞན་དག་ཡོད་ཅེས་དབྱངས་གི་མར་ནས་གསུམ་འདྲ་པོ། དཀོན་མཆོག་གསུམ་ཟེར་གི་རོ། གསུམ་ཟེར་ན་གསུམ་ཟེར་ཡ་དེ་གྲངས་ཀ་གསུམ་ཟེར་ན་དཔེ་རྟེན་འབྲེལ་གི་ཡང་ཚིག་རེད་འདུག་བ། ཨ་ལ། ཨོ་ཁ་པར་དེ་དེ་ན་ཕ་རྒྱ་ལ་ག་རེ་ཁོང་སོང་གི་རོ། གཏོང་རོགས་གླུ་ཅིག་ལེན་དོ། ཨོ་ད་རྗེས་མ་མཇུག་མ་གླུ་ཅིག་བཏང་དགོས། དེ་གི་སྐད་གྲགས་ས་སྟེང་ཁྱབ་དགོས་རེད། དེ་ད་གཟོད་ཁྱེད་རང་གི་གླུ་གཞས་སྒྱུ་རྩལ་དེ་མ་འོངས་པ་ཡུན་རིང་པོ་གནས་ཐུབ་གི་རེད་བ། ཨོ་ལེ། ད་གླུ་བྲོ་བ་ཧྲུའུ་ཅི། ཡང་ན་བྲོ་འདྲ་རེད། ཐད་གཏོང་ནང་ལོགས་ནས་让他跳舞ཟེར་ད། 跳舞ཡིན་ན་ཉན་འདུག 跳舞ཡིན་ན་ངས་གདོང་ཟེར་ཁོང་གི་ཡ་འདི་ན་ཚ་ཕེ་གི་ཡ། ཡ། འདི་འདྲའི་ཞུ་གི་ཡིན་ད་ཁོང་རྣམ་གཉིས། ཨ་ནི་བྲོ་ལྟ་ག་ཡོད་ཁྱེད་རྣམ་པ་ཚོ། བྲོ་ལྟ་ག་ཡོད་ཁྱེད་རྣམ་པ་ཚོ། ཡོད་ཡོད་ཡོད། ཡོད་ཨེ། ཨོ་ལགས་སོ། ཁོང་ཡང་གཤིས་ཀ་ཡག་ཤོས། ཧ་ལོ། ཧ་ལོ། 好看吗？好看了，太漂亮了。谁啊？我不好看。好，谢谢啊，大哥。ཡ། ཁོང་ཡ་དེ་འདྲ་ཤག་བྲོ་ཨེ། བྲོ་རྒྱག་དགོས་ད་ས་སྟེང་ལ་རྒྱག་དགོས་བྲོ། བྲོ། ཡ། ཁོང་ན་ནི་ཡ་འདི་ན་ཡ་ཆ་ལ་དེ་འདྲ་ཡ་ཤག་རེད། ཡ་ཚང་མ་ཐལ་མོ་ཡིན་ད། ཚང་མ་ཡིན་ད་ཐལ་མོ། ཨོ་ལེ་ཚང་མ་སེམས་ཁམས་སྐྱིད་པོ་ངང་ནས་ཡིན་ད། དེང་སང་དེ་ཡོད་མ་རེད་བ། ཨོ་ལེ། གླུ་ག་རེ་ཡིན་ཁྱེད་གཉིས་དགོས་རེད་བ། གླུ་ག་རེ་ཡིན། གླུ་དེ་ལམ་སང་ང་ལ་སྤྲད་ཤོག་དང་འདྲ་དེ་ཡོད་རེད། གླུ། བྲོ་གླུ་ག་འདྲ་འཁྲབ་ཡ་ཡིན། ཁྱེད་རྣམ་པ་ཚོས་ཁྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱི་མི་དང་པོ་འདི་ལྷ་མོ་ཟེར་ཡ། ཁོང་ལ་དོ་ཁུར་ཅིག་རྒྱག་རོགས་གྱིས། གཉིས་པ་ལའེ་ཝང་ཟེར་ཡ་ཅིག་འདུག་བ། ཁོང་དགོང་མོ་རྟག་པར་ཡོད་རེད། དངོས་གནས་དྲང་གནས་ཁོང་ལ་དོ་ཁུར་ཅིག་བདེ་ལེགས་ལ་དོ་ཁུར་རེད། ཨ་ནི་རྒན་བསྟན་འཛིན་བཀྲ་ཤིས་ལ་དོ་ཁུར་རེད། དེ་འདྲ་ཅིག་ཚང་མ་གི་མི་རེ་ལ་དོ་ཁུར་རེ་སླེབས་རོགས་གྱིས། ཁྱི་མི་དང་པོ་གཉིས་པ་གསུམ་པ་ལ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་དེ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་ལས་ཡར་ནང་ལོགས་ལ་གཅིག་ཕེབས། ཨ་ནི་ད་ལྟ་ཁྲི་100་ཁ་ལག་ཅིག་ཡོང་འགྲོ་གི་འདུག་ཕལ་ཆེར་དོ་དགོང་ཁྲི་200་རྒྱག་འགྲོ་གི་འདུག་ཁྲི་200་སྙིང་མ་དེ་ད་དུང་སྙིང་མ་དེ་དང་དོ་ཁུར་དེ་དང་རྒྱུ་སྐོར་དེ་བརྗེད་ཉན་གི་མ་རེད་བ། ཁྱེད་རྣམ་པ་ཚོ་གསན་གཟིགས་གནང་རྒྱུ་དེ་སྟབས་བདེ་པོ་རེད་འདུག་བ། ཡང་རྟ་རྒྱུག་ཞོར་མེ་ཏོག་འཐུ་ཞོར་ཟེར་ན་སྟབས་བདེ་པོ་ཡོད། དེ་ལ་སྒོར་མོ་གས་དགོས་གི་མ་རེད། ཕ་སྐབས་ལས་དགོས་གི་མ་རེད་བ། དེ་ཡང་རྟ་རྒྱུག་ཞོར་མེ་ཏོག་འཐུ་ཞོར་ཟེར་ན་ང་ཚོ་གཏམ་དཔེ་ཡོད་རེད་བ། དེ་ལྟ་བུ་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོས་དེ་འདྲ་ཅིག་བྱེད་རོགས་གྱིས། བྱེད་མི་ཉན་འདུག་ན་དེ་འདྲ་ཅིག་བྱེད་རོགས་གྱིས། ཨ་ནི་གླུ་དེ་ག་རེ་རེད་ཟེར། ཡ་ད་ཁ་པར་དགོས་ཀྱི་ཟེར་བ། ཡ་ཨ་ནི་ཁྱེད་རྣམ་པ་ཚོས་ཏོག་ཙམ་སྐར་མ་གཅིག་ལ་སྒུག་དང་། ང་ཚོས་ཀྱི་ཁོང་རྣམ་གཉིས་ཀྱི་བྲོ་ཡག་པོ་ཅིག་འཁྲབ་གི་ཡིན་ཟེར་གི་རེད་བ། འོ་ལེ་དེ་ཡང་ང་ཚོའི་སྒྱུ་རྩལ་ནང་ནས་ཆེ་ཤོས་ཅིག་རེད་ཡ། འདི་ན་ཆ་ལ་ཡིན་པ། ཡ་ཚང་མ་གི་ཐལ་མོ་སྦྱར་རོགས་གྱིས། ཡ་ད་དགའ་བསུ་དངོས་གནས་ཡོད་ཟེར་ཁྱེད་གཉིས་ལ། ཡ་གཅིག་གཉིས་གསུམ། ཨོ་ཡ་ད་ཉམས་དེ་སེམས་ལ་གི་ཡ་ཡ་ཁོ་གཉིས་ད་དཀའ་སོང་འདུག་བ། ཨ་ནི་ང་ཚོས་ད་ལྟ་དེ་ཁོང་གི་གླུ་ལེན་ཤེས་རེད་ཁོང་། ཤེས་ལ་མ་ཤེས་ལ་མ། དངོས་གནས་ཤེས་མ་རེད། ཨོ་ཡ། ཨ་ནི་ང་ཚོས་ད་མི་གཞན་པ་དེ་འདྲ་ཅིག་འདྲ་རེད་ཁོང་རྣམ་གཉིས་ཇ། འདི་ཡིན་ན་ཇ་རིག་འཛིན་རྡོ་རྗེ་ངེད་གཉིས་དེ་འདྲའི་ད་ཁེ་ལས་པ་ཇ་རིག་འཛིན་རྡོ་རྗེ་ཇ་རྒྱལ་པོ་ཡོད་རེད་བ། དེ་མཉམ་པོ་བྱེད་རྒྱུ་གི་ཇ་རེད། ད་ང་ཁྲོམ་ར་དཔེ་ཡོད་མ་རེད། ཇ་རྙིང་པ་དཔེ་ཞིམ་པོ་དེ་འདྲ་ཡོད་རེད། ཨོ་ལེ་བྲོ་བ་ཞིམ་པོ་ཅིག་སྟེར་ཤོག་ཨ། ཨོ་ཡ་བཀའ་དྲིན་ཆེ་ཨ། ལ་དྭགས་ཙམ་ཡིན། ཨོ་ཡ་དེ་སྐུ་ཚེ་རིང་ཨ། ཁྱེད་རྣམ་གཉིས་ཨ། ཨོ་ལེ་ད་ཁོང་ལ་ཅི་ཨ་ལ། གདོང་ལེན་ལེན་ན་ཆོག་ཨོ་རེད་རེད་རེད། གདོང་ལེན་ལེན་ན་ཆོག་ཡ། ང་ཞིག་སྤྲང་མོ་དགའ་འདུག་གདོང་ལེན་ལ། ཨོ་ཁོང་ཏོག་ཙམ་དགོས་གི་འདུག་གདོང་ལེན་ལེན་ཁོང་སྤྲད་ཡོད་རེད། དེ་ནས་ད་རེད་པ། ཨ་ལ། རེད་པ། ད་རེད་ཨ། ད་ཐོག་ན་གསན་གཟིགས་གནང་པའི་གྲོགས་པོ་དང་དེ་མ་ཡིན་པའི་ཡུལ་དངོས་ཀྱི་རིགས་གཅིག་གི་སྤུན་ཟླ་ཡོངས་ཀྱི་སྙན་ལམ་དུ་གངས་ལྗོངས་ཁུ་བྱུག་སྔོན་མོའི་ལགས་སོ། སེམས་ལ་གསེར་ཐིགས་ལྷུང་སོང་ཞེས་པའི་གླུ་དབྱངས་སུ་རྣམ་པ་ཚོའི་སྙན་ལམ་དུ་འབུལ་རྒྱུ་ཡོད། ཨོ་ཡ། གངས་ལྗོངས་ཁུ་བྱུག་སྔོན་མོ་གི་རྡུང་ལེན་དེ་འདྲ་ཅིག་འབོད་གི་ཡིན་ཟེར། ད་ང་ཡིན་ན་གངས་ལྗོངས་ཁུ་བྱུག་སྔོན་མོ་དགའ་བཞིན་ཡོད་རེད། ཡ། དེ་ཡིན་དུས་བཀའ་དྲིན་ཆེ་ཨ། དེ་གླུ་གཞས་ཡག་པོ་ཅིག་ལ་ཡང་དགའ་པོ་ཡོད་རེད། ད་ང་ཚོ་ཐད་གཏོང་ནང་ལོགས་ལ་ཡང་གླུ་གི་ཚོར་བ་དེ་སླེབས་ཐུབ་ཀྱི་རེད། རེད་རེད། ངོ་མ་རེད། ཁྱེད་རྣམ་པ་ཚོས་དེ་རྙིང་མ་དེ་དང་བརྒྱུད་སྐུར་དེ་དང་དོ་ཁུར་གསུམ་པོ་དེ་ཏོག་ཙམ་མ་བརྗེད་རོགས་ཨ། ཨོ་ལེ། ཡ་བཀའ་དྲིན་ཆེ། ཨོ་ཡ་གི། ཡ། ཨོ་ད་འདི་ཆ་ཐུ། ང་འདི་སྒྲ་སྙན་འདི་ཆ། ཤུགས་ཆེན་འདི་ལྟར། མ་རེད་འདི། ཙི་གི་ཙི་གི་ཙི་བ་མ་རེད། དེ་ཙི་བ་མ་རེད། དེ་ཤུགས་ཆེ་པོ་འདུག་བ། ཁྱེད་ལག་པ་ས་ལ་ཁོང་ས་ཁོང་གི་དེ་འདྲ་ཅིག་ཤུགས་རྒྱག་ཡོད་ད། འདི་ཨ་ཡོ་ད་དེ་ཀ། དྲག་ལེ་རེད་དྲག་ལེ་རེད། ད་ཚང་མ་དགོངས་དག་ཞུ། འདི་སྒྲ་སྙན། དགོངས་དག་ཞུ་དགོས་མ་རེད། ད་དེ་བཟོ་ཐུབ་ས་རེད། ཡར་བཟོ་རྒྱུ་ཡིན། དེ་ཙམ་མོ་རེད་ཙམ་མོ་རེད། ཨོ་ཡ། བཟོ་ཐུབ་རྒྱུ་ཙམ་མོ་རེད། ཙམ་མོ་རེད་ན་དེ་རེད་འདུག་ད་ཁོང་དེ་ཚོ་ཤུགས་ཆེན་པོ་འདུག་ཨ། ལག་པ་ཤུགས་ཡོད་ས། དེ་མ་རེད། འདི་ཙི་གེ་ཟི་ལུང་སྟོང་འདྲ་བོ་ཙི་གེ་མྱངས་སོང་རེད། རེད་རེད། ད་ཚང་མ་བཀའ་དྲིན་ཆེ། ད་ཨོ་ཡ། ད་ཁོང་གདུང་མ་ཕོ་དགོས་ཟེར་ཤུགས་དེ་ཚོ་ཡོད་རེད་བ། ཡ། དེ་ཇ་རིག་འཛིན་རྡོ་རྗེ་དང་མཉམ་པོ་བྱེད་རྒྱུ་ཇ་རེད། དཔེ་ཞིམ་པོ་ཡོད་རེད། ཨོ་ལེ། སྐུ་ཚེ་རིང་ཨ། ཡ་ད་ཁོང་ཡིན་ཨ། ཁོང་སྒྱུ་རྩལ་ཅི་ཡོད། ང་སྒྱུ་རྩལ་ཆེ་མེད། དེ་ནས། ཁྱེད་ཚོ་ག་ཆུང་ཆུང་གང་སློབ་གྲྭ་དུ་ཆུ་འགྲོ་མ་མྱོང་དེ་ཆུ་མེད། ངས་ཤེས་སམ། དེ་ང་མོ་བརྩེ་བ་ལ་ཨ་སི། ཁྱེད་ཚོ་ད་ང་ཆུང་ཆུང་དེ་ཁྱེད་སློབ་གྲྭ་དུ་ཆུ་འགྲོ་མྱོང་ཆུ་མེད་དེ་བོད་ཡིག་བོད་སྐད་ཆུ་མི་ཤེས། དེ་ཡིན་དེ་ཁྱེད་ཚོ་དང་། བོད་ཡིག་བཙུགས་རོགས་ཚོ་ལ་བརྩེ་བ་ལ་ཨ་སི། མ་འོངས་པ་ལ་ང་ཚོ་ཁྱེད་ཚོ་བོད་མི་རིགས་ཚང་མ་ད་ཁྱེད་འདྲ་ཚོ་དང་ང་འདྲ་འདྲ་བོད་ཡིག་མི་ཤེས་རེད་མི་འགྲོ་ཤུགས་ཚོ། ཚང་མ་བོད་ཡིག་ལ་ཡ་ཁྱེད་ཚོ་དང་ཡ་ཤང་དུ་རྒྱ་རུ་ཚོ་ལ་རེ་བ་ས་པོ། དེ་ང་ཡག་པོ་མ་འདྲ་ཁྱེད་ཤེས་མི་ཤེས་རོ། ཤེས་ཤེས། ད་ཁོང་གི་དེ་གསུང་གི་ཡག་པོ་གསུང་ཤེས། ད་ངས་ནི་ཐད་གཏོང་ནང་ལ་ཕར་སེང་སེང་གནང་ད་གལ་ཡོད་མ་རེད། ད་ལྷ་བཟང་གཙང་མ་གི་ཁོང་ད་ལྟ་དེ་མ་རེད་ལེ། དེ་ཁོང་གཉིས་འདྲ་པོ་འདུག་བ། ད་ལྟ་ང་ཚོ་འདི་ན་ནད་པ་ཅིག་འདུག་དེ་མ་རེད་བ། ཨོ་དེ་ངས་རེད་འདི་དྲན་གི་ར། ཁོང་གཉིས་འདྲ་པོ་འདྲ་པོ་འདྲ་འདུག་དངོས་གནས་དྲང་གནས། ད་ལྟ་ང་ཚོ་འདི་ནས་ཡར་ཐད་གཏོང་འགོ་བརྩམས་འདི་ན་གཅིག་འདུག་ཡང་། དེ་འདྲ་པོ་འདྲ་པོ་འདྲ་འདུག་ཁྱེད་གཉིས་ཕལ་ཆེར་སྤུན་ཡིན་ས། ཁྱེད་སྤུན་ཨ་ན་ཨ་ཡོད། སུ་མེད། ང་སྤུན་ཡང་སུ་མེད། ལགས་སོ་ལགས་སོ། དེ་ཁྱེད་ལས་ཀ་ག་རེ་བྱེད་མཁན། ང་ལས་ཀ་ཅི་ལས་ལས་མིན། དེ་ནི་ང་དྲ་ཐོག་ནས་རྩིས་དེ་འདྲ་ཡི་དྲན་ཁྱེད་ཚོ་དྲ་ཚོང་འདྲ་རྒྱག་དྲན་ན་འོང་ནི་དེ་དེ་རིང་ང་ཡི་ས་པ་ཙི་ལས་ཁྱོད་ དྲ་ཚོང་ང་ཆ་རྒྱག་ནས་ཙི་མ་ ལ་ཁྱེད་རྩིས་དེ་རེད་མ་དེ། ལགས་སོ། ཡ་ཡ་ཡ། དེ་ནི་ཁྱོད་དེ་གི་སེམས་བསམ་པ་ཚོང་ཚེ་དེ་ནི་གླུ་ཅིག་ག་ལེ་སྒྱུ་རྩལ་ཏོག་ཙམ་ངོམ་ཤོག་ངས་འདི་ན་དོ་ཁུར་རྒྱག་དགོས་ཟེར་རྒྱག་ཡོང་། ཁྱོད་དེ་ཐད་ཀ་ཡིན་ཁ། གླུ་ལེན་མི་ཤེས་ཅི་མི་ནུ་ད་ཁ་པར་ཆེ་གོ། ཁྱེད་རང་ཁ་པར་འོ་ལེ་ཁོང་དོ་ཁུར་ཅིག་རྒྱག་རོགས་གྱིས། ཁྱེད་ཕ་ཡུལ་ག་ནས་ངོ་སྤྲོད་ཅིག་གནང་རོགས་གྱིས། ང་ཕ་ཡུལ་ཆབ་མདོ་རྫ་རྗེས་ནས། ཆབ་མདོ་རྫ་རྗེས། འོ་ལེ་ད། ཁྱེད་ད་ལྟ་གཙོ་བོ་འདི་ན་དྲ་ཚོང་རེད་བ། ང་འདི་ན་ཡོང་ན་དྲ་ཚོང་རེ་རྒྱག་དྲན་ནི་མི་ཡོད། དེ་ན་ཁྱེད་ཚོ་འདི་ན་ཙི་ཙི་དེ་བོད་ཡིག་དེ་ཚོ་ཁྱོད་མ་ཤེས་རིག་གནས་མེད་ཙང་དེ་ལས་ཀ་ཆི་འདྲ་ཡིན་ན་འགྲིག་རྒྱུ་མི་འདུག་དེ་ནས་དེ་འདི་ང་ཆུང་ཆུང་གང་ནས་ཁྱེད་ཚོ་གི་སློབ་གྲྭ་དེ་ཚོ་འགྲོ་མྱོང་ཁྱེད་མེད། དེ་ནས་ཁྱེད་ཚོ་ནི་མ་འོངས་པ་ང་ཚོ་བོད་མི་རེད་ཚང་མ་ང་ལ་འདྲ་ལ་ཚོ་ཁྱེད་ཚོ་དང་ང་ཚོ་ཚང་མ་བོད་ཡིག་གོ་ནས་ཚང་མ་བསྡུ་རེ་ཡ་ཙི་ཤོག་རྒྱ་བོད་ཡིག་དེར་འབད་བརྩོན་རེ་རེ་ཟེར་ལ་རེ་བ་སོགས་གོ། ལགས་སོ་ལགས་སོ། ཡ་ད་ལགས་སོ་ཙམ་མ་རེད་བ། ཡ་ཡ་དེ་ནས་ངས་དེ་ཅེ་ཏོག་ཙམ་དྲི་བ་འདྲ་ཁྱོད་དེ་ན་དོ་ཁུར་བཞག་དགོས་ན་ཡང་མི་མང་པོ་སྤྱིར་བཏང་དོ་ཁུར་ཟེར་ཡ་དེ་ལས་སླ་པོ་མ་རེད། མི་ཚང་མ་ཕྲག་སྒང་ལ་གདོང་ཁ་ཡོད་རེད། རེད་དེ་དོ་ཁུར་ཟེར་ཡ་དེ་དངོས་གནས་དྲང་གནས་ཁྲག་ཟ་སྣ་ཟ་ཟེར་ནས་དེ་སོ་སོ་ལ་སྒྱུ་རྩལ་རེད་འདྲ་མི་འདྲ་མང་པོ་མི་ཡི་མི་ལ་དེ་འདྲ་བྱེད་དགོས་ཀྱི་རེད་བ། སྐྲ་ཟེར་ཡ་དེ་རྩེ་ལས་སླ་པོ་མ་རེད། ད་དེང་སང་ཚང་མ་སྐྲ་རྩེ་གི་རེད། དེ་ཚང་མ་སྐྲ་རྩེ་ཡ་ལས་སླ་པོ་ཡིན་ན་ཚང་མ་སྐྲ་རྩེ་འགྲོ་རེད་བ། མི་ཚང་མ་གི་རྒྱབ་ལོགས་ལ་དཀའ་སྤྱད་སྙིང་རུས་འབད་བརྩོན་ཁྲག་བཟོ་སྣ་ཟ་བྱས་ནས་དངོས་གནས་དྲང་གནས་བྱེད་ཀྱི་རེད། ད་དེ་འདྲ་བྱས་ནས་སླེབས་ཡོང་རྒྱུ་རེད། སྐྲ་གཅིག་པོ་མ་རེད། དེང་སང་ལས་ཀ་མང་པོ་ཚང་མ་དེ་འདྲ་རེད། རྒྱབ་ལོགས་ལ་ཏོག་ཙམ་ཤུགས་རྒྱག་དེ་ལ་རྒྱུན་འཁྱོངས་འདྲ་པོ་ཅིག་མ་བྱས་ནས་ལས་ཀ་དེ་གྲུབ་འབྲས་ཐོན་ཡ་མི་འདུག་བ། ད་ལྟ་ཡིན་ན་ཚོང་ལས་རེད་ཁོར་ཡུག་ཚང་མ་དེ་ད་ཏོག་ཙམ་མར་ཆག་འདུག་བ། དེ་ཡིན་དུས་ང་ཚོ་གི་ཡིན་གཅིག་མིན་གཅིག་དེ་དང་བསྟུན་ནས་ད་སོ་སོ་གི་ལམ་ཁ་ཡག་པོ་བཟུང་སྟེ་ག་འདྲ་ཁྱེད་རང་དྲ་ཐོག་འགྲོ་དགོས་ན་ཁྱད་ཆོས་དམིགས་བསལ་ག་འདྲ་ཡོད། དེ་མ་ཡིན་པ་ཤུགས་ག་འདྲ་རྒྱག་གི་ཡིན་མིན་དེ་ཚོ་ཞིབ་འཇུག་མང་པོ་བྱས་ནས་ཤུགས་རྒྱག་འགྲོ་དགོས་ཀྱི་རེད་མ་གཏོགས་ཁ་རོག་སྐྲ་རྩེ་ཟེར་ནས་ལས་སླ་བོ་མ་རེད། སྐྲ་དེ་ད་ང་ཉམས་མྱོང་ཡོད་རེད་བ། དེ་ཡིན་མ་གཏོགས་ཡང་ཅེ་དེང་སང་མང་པོ་ཅིག་སྐྲ་ཟེར་ཡ་རྩེ་ལས་སླ་བོ་རེད་འདུག་དྲན། སྐྲ་རྩེ་ཡང་དེ་ཡང་ལམ་ཁ་གཅིག་མི་ཟིན་ཡང་གཉིས་མི་ཟིན་སེམས་ཕམ་ཡང་དེ་ནས་ཡར་འགྲོ་ཆམ་འདུག་ཡོད་གི་འདུག་བ། ལ་ལ་ལས་ཀ་གཞན་པ་ལས་གི་མི་འདུག་བ། དེ་དེང་སང་ཚོང་ལས་མང་པོ་གཉེར་ཡ་རེད། སོ་སོ་ལ་གཙོ་བོ་སྐྲ་རྩེ་ཡ་འདུག་ཁྱད་ཆོས་འདུག་ན་དམིགས་བསལ་གི་ཤུགས་རྒྱག་ཐུབ་ཀྱི་འདུག་ན་རྒྱག་དགོས་རེད། སྐྲ་ཟེར་ཡ་དེ་ལ་རྒྱུན་འཁྱོངས་དཀའ་སྤྱད་སྙིང་རུས་རྒྱབ་ལོགས་ལ་འབད་བརྩོན་ཆེན་པོ། ང་རང་གི་དངོས་གནས་དྲང་གནས་ཁྱེད་རང་ཉམས་མྱོང་བཤད་བསྡད་པ་ཡིན་མ་གཏོགས་ང་དེ་འདྲའི་སྐད་ཆ་བཤད་ག་རྩ་བ་ཉིད་ནས་མེད། ང་ཡིན་ན་ཡང་ཅིག་ཐེངས་དང་པོ་ལམ་ཁ་སྒང་སྤོ་སྒང་ཡིན་ན་དངོས་གནས་དྲང་གནས་ཅིག་ལས་ཀ་གཞན་པ་ཚང་མ་ཕར་གཡུགས་ནས་ཅིག་རེ་རེ་དེ་ལ་ཅིག་བློ་སེམས་དེ་ལ་བརྟེན་ནས་ཤུགས་རྒྱབ་སླེབས་ཡོང་རྒྱུ་ཡིན་མ་གཏོགས། དེ་མ་གཏོགས་ང་དེ་རེད་བ། དེ་ཡང་ད་ལྟ་ཆེན་པོ་ཆགས་བསྡད་ཡོད་མ་རེད། དེ་ཡང་ལམ་ཁ་ཏོག་ཙམ་འགྲོ་འདུག་རེད་བ། ལམ་ཐག་ལམ་ཁ་འགྲོ་དུས་དེ་ནས་ད་དུང་ཤུགས་རྒྱག་མ་ཐུབ་ན་ཡང་གནོད་པ་ཆེན་པོ་འདུག་བ། ཨ་ནི་ཁྱེད་རྣམ་པ་ཚོས་ཁོང་ལ་དོ་ཁུར་ཅིག་གནང་རོགས་གྱིས། མི་2000ཅིག་སླེབས་ན་འགྲིག་གི་རེད། ཐད་གཏོང་ནང་ལོགས་ལ་2000ཅིག་སླེབས། དེ་ནས་ཁོང་ལ་དོ་ཁུར་ཅིག་བཟོ་རོགས་གྱིས། ཁོང་ཡང་དེ་སྐྲ་རྩེ་དེ་འདྲ་ཅིག་སླེབས་ཡོང་ནས་སོང་འདུག་དེ་ཡིན་དུས་ཡང་ཅིག་ཁོ་རང་ཡང་ཉམས་མྱོང་ཅིག་རེད་བ། སྐྲ་དེ་100%ཡག་པོ་ཡོང་བ་གི་སྨོན་ལམ་ཡོད་ཨ། དངོས་གནས་དྲང་གནས་ཅ་ལག་དེ་འདྲ་མང་པོ་འཚོང་ཡ་དེ་འདྲ་གི་སྨོན་ལམ་ཡོད། ཨ་ནི་དེ་ནས་སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་ཁོང་ལ་དོ་ཁུར་ཟེར་མི་གཉིས་ཡོད་ན་གཅིག་གཉིས་གསུམ། ད་ཕལ་ཆེར་མཐོང་དུ་ཡོད་རྒྱུ་ངས་བཞག་ཡོད་ཨ། དེ་དོ་ཁུར་བཟོ་ས་གཉིས་ཡོད་100%བཟོ་འགྲོ་གི་རེད། གཅིག་བཟོ་རོགས་གྱིས་ཨ་ཚང་མ་གོ་ལེ། ཡ་དེ་སྐུ་ཚེ་རིང་། ཨོ་ཡ། དེ་ཁོང་སྐར་མ་པ་པ་ཅེ། དེ་འདྲ་བོ་རེད་བ་ཁོང། ཁོང་ག་འདྲ་ཡོད་ན་དེ་དང་ན། དེ་སྤྱི་བཏང་དེ་ཁོང་གཞིས་ཀ་རྩེ་ནས་རེད་བ་ལ། མ་རེད། དེ་ནས། ང་ཀོང་པོ་རེད། ཨོ་ལགས་སོ་ལགས། ཁོང་དེ་རྒྱལ་དབང་ཀརྨ་པ་འདྲ་བོ་འདྲ། མ་རེད། དེ་འདྲ་ཟ་བ་ཉིད་མ་སོང་། དེ་དང་ན་སྟབས་བདེ་པོ་ཡོད་ཀྱི་མ་རེད། ཁོང་སྐུ་ཡོད། དེ་འདྲ་ཡང་ཡོད། ལགས་སོ་དཔེ་ཡག་པོ་འདུག་ལགས་སོ། སྐུ་ཚེ་རིང་ཨ་ལགས། ཨོ་དཔེ་དགའ་པོ་ཡོད། ཨོ་ལེ། ཨ་ནི་ང་ཚོའི་ཐད་གཏོང་ཕལ་ཆེར་ད་དོ་དགོང་ཐད་གཏོང་དེ་ཙམ་བྱས་རེད་བ། དོ་དགོང་ཐད་གཏོང་དེ་ཙམ་བྱས། ཨ་ནི་ཡུལ་དངོས་ནང་ནས། མ་རེད། འདྲ་པོ་འདུག་དངོས་པོ་རེད་མི་ད་དངོས་པོ་དེ་འདྲ་ཅིག་སོང་མ་རེད་བ། ཨ་ནི་ཁྱེད་རྣམ་པ་ཚོས་དོ་ཁུར་ཟེར་མི་གཉིས་འདུག་ན་འདི་དོ་ཁུར་རེ་སླེབས་རོགས་གྱིས། འདི་ན་དམར་པོ་ནོར་རྟགས་ཅིག་འདུག་བ། དེ་གཅིག་སླེབས། སང་ཉིན་ཨ་ནི་ང་ཚོ་ཐད་གཏོང་བཟོ་དགོས་རེད་བ། མི་མང་གྲོགས་ད་རོགས་ད་ཐ་ཡི་ཡོ་ཧ་ཧྲོ་སི་སི་ཟེར་ག་རེ་རེད། ཁ་ཡ་ཡ་ཧ་ཤ་སི་འདྲ་པོ་འདུག་དངོས་གནས་དྲང་གནས་དེ་ཁོང་ཡང་བསོད་ནམས་ཆེན་པོ་ཅན་དེ་འདྲ་ཡིན་ས་རེད། ཡ་ཡ་ཡ། ཨ་ནི་ཁྱེད་རྣམ་པ་ཚོས་དོ་ཁུར་ཟེར་མི་གཉིས་འདུག་ན་ང་ཚོ་ཡང་སང་ཉིན་ཐད་གཏོང་བཟོ་དགོས་རེད་བ། ཡང་ང་རྟག་པར་དེ་འདྲ་ཅིག་ཐད་གཏོང་བཟོ་དེ་ཡང་མི་མང་པོ་གཏོང་གི་མི་འདུག་ཟེར་གི་འདུག་དེ་ཡིན་དུས་ཡང་ཁ་པར་རྩེ་ཤེས་མི་ཤེས་ཡང་མང་པོ་འདུག་གི་འདུག་དེ་ཡིན་དུས་དོ་ཁུར་དེ་གཟིགས་ཡིན་ན་རྟག་པར་གཞན་དུ་མཐོང་ཐུབ་གི་རེད། དེ་ཡིན་དུས་ང་ཚོ་ཡིན་ན་ཡང་རྒྱབ་སྐྱོར་གནང་གི་ཆེ་ཤོས་ཅིག་རེད། དེ་ཡིན་དུས་དོ་ཁུར་གཟིགས་ཡིན་ན་ལྟ་བསམ་མཁན་ཡོད་ན་སྒོར་མོ་རྟག་པར་གཞན་ལྟ་ཐུབ་གི་རེད། ཅིག་ཏོག་ཙམ་གཏོང་རོགས་གྱིས། ད་ཁོང་ཡོང་ངེས་ཏོག་ཙམ་ཅིག་གཟིགས། ཁོང་རྣམ་པ་ཚོ་གི་མཇལ་དགོས་གསུང་གི་འདུག་སྐུ་ཚེ་རིང་། འཛམ་གླིང་ཞི་བདེ་ཨ། ཡ་ཡ། ཁྱེད་རྣམ་པ་ཚོས་དེ་དོ་ཁུར་ཟེར་མི་གཉིས་འདུག་ན་དོ་ཁུར་རེ་རེ་བཟོ་རོགས་གྱིས། དོ་ཁུར་རེ་རེ། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། དམར་པོ་ནོར་རྟགས་ཅིག་མི་འདུག་བ། དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། ཨ་ནི་ཚང་མ་ལོ་སང་དགོང་དུ་བ་ལ་མཇལ་ཡོང་། སྣ་གི་ཧྲ་འདྲ་དང་བང་སེ། ཨོ་ཁོང་ད་ཁྱེད་ཀི་ཨ་ལ། ངོ་ཁྱེད་དེ་འདྲའི་ངོ་ཤེས་མཁན་མང་པོ་འདུག་ལགས་སོ། ཀི་མཇལ་མྱོང་ཡོད་ས་རེད། ལགས་སོ། ཐད་གཏོང་ན་ད་ཏོག་ཙམ་ཙིག་ཙིག་གནང་དང་། ཁོང་འདྲ་པོ་ཅིག་མི་མང་པོ་ཅིག་ལྟ་བསམ་ཡོད་ས་རེད། ལགས་སོ། འདི་རྒྱལ་སྐུ་ཁམས་བཟང་། ཨོ་ལགས་སོ། ཡ་ཡ། ཡ་ཨ་ནི་ང་ཚོ་དོ་དགོང་ཐད་གཏོང་དེ་ཙམ་བྱས། དོ་ཁུར་ཟེར་མི་གཉིས་འདུག་ན་དོ་ཁུར་རེ་སླེབས་རོགས་གྱིས། དེ་ནས་གཅིག་གཉིས་གསུམ་ཟེར་ཐད་གཏོང་སྒོ་རྒྱག་འགྲོ་ཡིན། དེ་ནས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། ད་ཁ་སང་ཐད་གཏོང་ཡར་འགོ་བརྩམས་ཡོང་དུས་ཡང་ཅིག་དཔེ་ཡག་པོ་བྱུང་སོང་བ། ད་ཅིག་ནམ་རྒྱུན་འདྲ་བོ་རེ་ཡར་འགྲོ། དེ་ནས་ད་དུང་ཡིན་ན་ཡ་ཐོག་ཡ་ཙིག་ནང་དོན་དེ་ཚོ་དཔེ་སོགས་ལ་འབད་བརྩོན་བྱེད་ཀྱི་ཡིན། དེ་ཡིན་དུས་ད་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་དཀའ་ལས་ཁག་སོང་ཨ། ཨ་ནི་ང་ཚོ་གཟིམ་ས་གཟིམ་འཇག་གནང་ཟེར་ནས་ཞུ་གི་དེ་ཡིན། དེ་ནས་སང་ཉིན་དུ་བ་ལ་སླར་ཡང་མཇལ་ཡོང་། ཚང་མ་སྐུ་གཟུགས་གསལ་ཐང་ཡོང་།